བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གནས་སྟངས་འདི་གི་ཐོག་ལ་ད་ང་ཚོ་སྤྱི་འཐུས་ཁྲིམས་ཞིབ་ཁང་གི་ཡར་འོས་འདེམས་བྱས་ཏེ་ད་ལོ་40་དང་42་ཟེར་ཕར་འགྱངས་ཡ་དེ་རེད། འདི་གི་ནང་ལ་ང་ཚོ་སྤྱི་ཚོགས་ནང་ལ་མང་པོ་ཅིག་འཁྲུག་ཐེབས་བསྡད་ཀྱི་འདུག་བསམ་གྱི་འདུག་སྤྱི་འཐུས་ཁྲིམས་ཞིབ་ཁང་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ཀྱིས་བཀག་བཞག་རེད། སྤྱི་འཐུས་ལྷན་ཚོགས་ཀྱིས་གདམ་དགོས་ཀྱི་ཡོད་ཟེར་དེ་འདྲ་ཅིག་ཟེར་གྱི་འདུག་ག་བ་ནས་བཀག་ཡོད་རེད། རྩ་བ་ཉིད་ནས་བཀག་ཡོད་མ་རེད། ད་ཡོང་མཁན་མ་རག་པ་རེད། དེ་ངེས་པར་དུ་དགོངས་པ་བཞེས་དགོས་འདུག་བསམ་གྱི་འདུག་ཡོང་ན་ཡོང་ས་གི་ལམ་ཁ་ཆ་ཚང་ཡོད་རེད། ད་ང་ཚོ་འདི་གི་གནས་སྟངས་འདི་གི་ཐོག་ནས་འདས་ཟིན་པ་གི་གྲོས་ཚོགས་རིམ་པ་མང་པོ་ཅིག་ནང་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཚར་བ་རེད། ད་ང་ཚོ་དེ་རིང་ངས་ད་གིན་གོང་དུ་ཞུས་པ་ཡིན། ང་རང་ཚོ་གི་ཁ་ལོ་བ་ཅིག་དཔེ་དམའ་ས་ནས་བཞག་པ་ཡིན་ན་ཡི་གེ་ཅིག་ཡར་བདམས་པ་ཡིན་ན་ཆ་རྐྱེན་མེད་ན་རྩ་བ་ཉིད་ནས་ཡོང་ཐུབ་ཀྱི་ཡོད་མ་རེད། ད་ང་རང་ཚོ་གི་སྒྲིག་འཛུགས་ཀྱི་ནང་ནས་ཚད་མཐོ་ཤོས་དེ་ལ་ཆ་རྐྱེན་མེད་པ་བྱས་ནས་ད་མུ་མཐུད་ནས་འདི་འདྲ་བཞག་བསྡད་ཡོད་ན་ང་རང་ཚོ་གི་སྒྲིག་འཛུགས་ཀྱི་ཆེ་མཐོང་དེ་ག་ཚོད་ཙམ་གནས་ཐུབ་ཀྱི་རེད། ཁྲིམས་བཟོ་མཁས་པའི་གྲས་སུ་ཚུད་པ་ཟེར་གྱི་ཡོད་ར། ད་འདི་གི་ཁྲིམས་ཀྱི་སློབ་སྦྱོང་། གནམ་གྲུ་བཏང་མཁན་ལ་གནམ་གྲུ་བཏང་ཡག་གི་སློབ་སྦྱོང་མེད་ན་དཀའ་ངལ་ག་རེ་འཕྲད་ཀྱི་རེད། ང་ཚོ་ཧ་གོ་གི་རེད་བ། མོ་ཊ་བཏང་མཁན་ལ་མོ་ཊ་བཏང་ཡག་གི་ཉམས་མྱོང་མེད་པ་ཡིན་ན་དཀའ་ངལ་ག་རེ་འཕྲད་ཀྱི་རེད། སྤྱི་འཐུས་ཁྲིམས་ཞིབ་ཁང་ལ་བསྡད་མཁན་དེ་ཚོ་ལ་ཁྲིམས་ཀྱི་ཉམས་མྱོང་དང་སློབ་སྦྱོང་མེད་པ་ཡིན་ན་ང་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ང་རང་ཚོ་ཚང་མ་གི་མྱོང་བཞིན་པ་འདི་རེད་བ། དེ་བྱས་ཏེ་ང་རང་ཚོ་གི་སྒྲིག་འཛུགས་མཐོ་ཤོས་དེ་ལ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཡར་ཤ་ཆག་འགྲོ་ཆོག་ཡག་གི་ལམ་ཁ་ཅིག་བསྐྲུན་པ་ཡིན་ན་རྩ་བ་ཉིད་ནས་ཏག་ཏག་བསྡད་གི་མི་འདུག་འོ་དེ་བྱས་ཏེ་འདི་ཕར་ལོ་40་ཡིན་ན་རེད། 42་ཡིན་ན་རེད། ཕར་འགྱངས་ཡག་དེ་ལ་རྩ་བ་ཉིད་ནས་མོས་མཐུན་མེད། དེ་བྱས་ཏེ་ཨ་ནི་ཁོ་རང་ཁྲིམས་ལ་སློབ་སྦྱོང་ཡོང་མཁན་དེ་ག་རེ་ཟེར་དགོས་རེད་གོ། ཨ་ནི་ཆ་རྐྱེན་འཛོམས་མཁན་ལ་ལམ་ཁ་རྩ་བ་ཉིད་ནས་ག་གཅིག་ནས་བཀག་ཡོད་མ་རེད་ད། ཨ་ནི་ཡོང་ས་གི་ལམ་ཁ་ཆ་ཚང་ཡོད་རེད་དེ། རྣམ་པ་ཚོ་སློབ་སྦྱོང་ཡོང་མཁན་དེ་ཚོ་ཕེབས་ཡོང་ཡིན་ན་ཤར་རྒྱག་འགྲོ་ས་གི་ལམ་ཁ་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱིས་ག་གཅིག་ནས་བཀག་ཡོད་མ་རེད། ཆ་རྐྱེན་གང་ཡང་མ་དགོས་པའི་ཐོག་ནས་ང་རང་ཚོ་གི་སྒྲིག་འཛུགས་མཐོ་ཤོས་དེ་སྒང་ལ་བཞག་ཡ་དེ་ལ་ང་ལ་མོས་མཐུན་རྩ་བ་ཉིད་ནས་མེད་ལ། ང་ཚོ་གི་སྒྲིག་འཛུགས་འདི་གི་ཆེ་མཐོང་སྲུང་སྐྱོབ་བྱེད་ཡ་དེ་ཡང་ང་ཚོ་ཚང་མ་ལ་ལས་འགན་ཡོད་རེད། དེ་བྱས་ཏེ་ང་ཚོའི་སྒྲིག་འཛུགས་གོང་ན་མཐོ་ཤོས་དེ་ལ་ཨ་ནི་ཡིག་ཆ་དང་ག་རེ་ཟེར་དགོས་རེད་གོ། ཁ་ལོ་བ་གི་ཆ་རྐྱེན་ཙམ་ཡང་མ་དགོས་པའི་ཐོག་ནས་ཡར་ཤར་རྒྱག་འགྲོ་ཡ་བཏང་ཡ་དེ་ལ་རྩ་བ་ཉིད་ནས་མོས་མཐུན་མེད་ཞུ་ཡ་ཡིན།